ཡ་ཚང་མ་ལ་ཞོགས་པ་བདེ་ལེགས། ད་བརྙན་ཐུང་ཟིག་ག་ཐུང་ཐུང་ཅིག་བཟོ་དགོས་བསམ་སོང་། ད་ང་ད་ལྟ་མདང་དགོང་ང་པེ་རི་སི་ལ་མར་སླེབས་ཡིན་པ། མདང་དགོང་གཙོ་བོ་ཡོང་ཡ་དེ་ག་ཟེར་ན། ཁོ་པ་དེ་ཚོའི་ལོ་གསར་མཉམ་འཛོམས་བྱས་ནས་བཏང་གི་འདུག་བོད་རིགས་སྤྱི་མཐུན་ཚོགས་པ་གི་གོ་སྒྲིག་བྱས་ནས་བཏང་དགོས་རེད་ཟེར་གི་འདུག་ཨ་ནི་ད་ག་རེ་ནམ་ན་བོད་པ་མཉམ་འཛོམས་བྱས་དེ་ཚོ་ཐོག་ལ་གཞིགས་ཡ། མཚམས་མཚམས་ཞིག་ཡོང་གི་མི་འདུག་འོ་དེ་བྱེད་དུས་ད་དེ་ལོ་གསར་ལ་ཡོང་ཡ་གཙོ་བོ། དེ་དང་མཉམ་དུ་ཨ་ནི་ང་འདི་ང་ཚོ་རོགས་པ་གཅིག་གིས་རྒྱ་གར་ནས་ད་ལྟ་དེ་ད་དབྱིན་ཇི་གི་ཐོག་ལ་ནི་ཁ་ལེན་ཌར་ཟེར་གི་འདུག་ཁ་ལེན་ཌར་སྙིང་རྗེ་བོ་དེ་འདྲ་བཙོང་ཡ་ཡོད། དེ་ཚོ་བཙོང་ཡ་བཞོ། ལོ་གསར་ཡོང་རྒྱུ། ལོ་གསར་ཡག་པོ་འགྲོ་རྒྱུ། ད་ཁ་ཚང་མིན་ཞུ་འཛོམས་ཤག་ཨ་ནི་པེ་རི་སི་གི་དེ། འདི་ག་ཚོད་ཚོགས་ཁང་གཅིག་འདུག་མེ་རི་གི་རེད་ལ། ཚོགས་ཁང་ཆེན་པོ་ཧ་ཅང་དེ་འདྲ་ད་མི་འདུག་ཡིན་ནའི་ཚོགས་ཁང་དེ་ནང་ལ་ཨ་ནི་ཉི་མ་ཚོགས་ཁང་ཆེ་ཡ་ཡོད་རེད། ཁ་ཅིག་གི་དེ་འདྲ་ལབ་གི་འདུག་ཡིན་ན་ད་མི་300 400 500 འཛོམས་ཟེར་ཁ་ཚང་འདི་འདྲ་རེད་ཤག་ཨ་ནི་གཞས་སྣ་འཁྲབ་སྟོན་ད་ད་ཅིག་ལོ་གསར་གི་ག་ཚོད་རེད། གྲ་སྒྲིག་འདི་ཅི་ཡིན་ན་ཡང་། ད་ང་དེ་འདྲའི་གི་ཐོག་ལ་ཧྥ་རན་སི་ལ་སླེབས་ནས་ལོ་5་6་ཅིག་འགྲོ་གི་རེད། ཡིན་ན་དེ་འདྲའི་གི་ཐོག་ལ་མཉམ་ཞུགས་འདྲ་བོ་བྱས་ཐོག་དང་པོ་ཡིན་པ། མདང་དགོང་ཞིག་ཡིན་ན། ད་ཁོ་ཚོ་གི་གོ་སྒྲིག་བྱེད་སྟངས་ཅིག་ཡོད་ར། ཚོགས་པ་དེ་གི་གོ་སྒྲིག་བྱེད་སྟངས་དེ། ཅིག་ལོ་གསར་དང་ག་ལ་བ་རེད། ཅིག་བོད་ཀྱི་ཅིག་ཆོས་དང་རིག་གཞུང་རྒྱུན་འཛིན་བྱེད་ཡ་དང་བོད་ཀྱི་སྲོལ་རྒྱུན་གྱི་ལོ་གསར་སྤེལ་ཡ་དེ་འདྲའི་ཐོག་ལ་ཁོ་ཚོ་ལ་དམིགས་པ་འདྲ་བོ་ཞེ་དྲག་མི་འདུག་དངོས་གནས་མི་འདུག་ག་ཚོད་ན་ང་རང་ཚོར་རྒྱུ་རང་དུ་བཤད་དགོས་ད། ཁོ་ཚོ་གིས་ག་ཅིག་འདུག་ལབ་ན། དངུལ་རང་བསགས་ཡ་གི་ཐབས་ཤེས་ཅིག་འདུག་ནང་ལ་ཡ་འཛུལ་དུས་དངུལ་ལེན་གི་འདུག་ནང་གི་ཟ་མ་དེ་ཚོ་ཡང་དངུལ་གྱི་དཔེ་དཀའ་ལས་བོ་ཞིག་གོང་ཆེན་པོ་ཞུ་བཞིན་བཙོང་གི་འདུག་ཨ་ནི་ད་ཁ་ཚང་མཛད་སྒོ་འཚོགས་པའི་རིང་ལ་ཨ་ནི་རྒྱན་ཤོག་སྤྲད་ཡ་ཅིག་འདུག་དེ་ཚོ་གི་དངུལ་སྤྲད་གི་འདུག་རྒྱན་ཤོག་ཚང་མ་མང་པོ་སྤྲད་སོང་། མི་ཚང་མ་ཉོས་བཞག་དེ་གི་ཁོ་ཚོ་གི་བྱེད་སྟངས་ཅིག་ཡོད་རེད་བ། ད་གཞས་སྣ་འཁྲབ་སྟོན་ད་ཅིག་དེ་འདྲའི། ཨ་ནི་ང་ལ་ཁ་ཚང་ལོ་གསར་དེ་ལ་སླེབས་ནས་སེམས་པ་སྐྱོ་ཤོས་ཅིག་ལ། ད་དེ་ཕར་ནང་ཚ་ནང་ལ་ཕྲུ་གུ་ཕལ་ཆེར་100་ཟེར་ཡོད་ས་རེད། བོད་པ་གི་ཕྲུ་གུ་དེ་འདྲ། ཡིན་ན་མང་ཆེ་བ་90%་གིས་ཧྥ་རན་ཆི་བཤད་གི་འདུག་ཨ་ནི་ཁ་ཤས་ཁ་ཤས་ཀྱིས་བོད་སྐད་བཤད་གི་འདུག་ར། ཡིན་ན་ཡང་ཕར་བོད་སྐད་བཤད་ན་ཁྱོད་བོད་སྐད་བཤད་ཤེས་ཀྱི་མེད་པས་ལབ་འདུག་བཤད་ཤེས་ཀྱི་ཡོད་ལབ་ཀྱི་འདུག་ཚུར། ཡིན་ན་ཡང་ཁ་ནས་བཤད་ཐུབ་ཀྱི་མི་འདུག་དཔེ་སེམས་པ་སྐྱོ་སོང་། དཀོན་མཆོག་གསུམ། ད་ང་ཚོ་གི་མི་རབས་དེ་མི་རབས་རྗེས་མ་དེ་དཔེ་ཆ་བཞག་ན་ད་ས་ཆ་གཞན་དག་འཛམ་བུ་གླིང་རྒྱ་ཆེ་ས་ནས་བཤད་དགོས་མི་འདུག་ཧྥ་རན་སི་གཅིག་པུ་གི་ལུང་པ་ལ་ཆ་བཞག་པ་ཡིན་ན། བོད་པ་གི་ང་ཚོ་ད་ལྟ་གི་མི་རབས་ཀྱི་ཡོད་ར། ང་ཚོ་གི་མི་རབས་དེ། ད་ང་ཚོ་གི་མི་རབས་རྗེས་མ་དེ་ལ་ང་ཚོ་གི་བོད་སྐད་ཕར་ཧྲ་ཐག་ཐག་བཤད་ཐུབ་མཁན་གྱི་སྤྲད་ཐུབ་ས་རེད་ཐུབ་ས་མ་རེད། གཅིག་དེ་རེད། ཨ་ནི་སེམས་པ་དཔེ་སྐྱོ་སོང་ར། ཕྲུ་གུ་དེ་ཚོ་གི་ཕྲུ་གུ་མང་ཆེ་གི་ཧྥ་རན་ཆི་བཤད་གི་འདུག་མ་མཐའ་ཡ་བོད་པ་གི་སྤྱི་ཚོགས་འཛོམས་ས་དེ་ན་ལ་ཧྥ་རན་ཆི་བཤད་བསྡད་ན། དཔེ་སེམས་པ་སྐྱོ། མ་མཐའ་ཡ་ཉི་མ་རེ་རེ་བཞིན་དུ་ཨ་ནི་བོད་སྐད་བཀོལ་སྤྱོད་བྱེད་ཐུབ་ཀྱི་མེད་ན་པས། བོད་པ་མཉམ་འཛོམས་བྱེད་ས་དེ་ན་ལ་བོད་སྐད་བེད་སྤྱོད། བོད་སྐད་ཧྲ་ཏག་ཏག་བཤད་ཡ་ཅིག་ད་བཟོ་དགོས་ར། གཅིག་དེ་རེད། གཉིས་ནི་ང་ཁ་སང་བསམ་བློ་མང་པོ་བཏང་ཡིན་པ། ཕ་མ་དེ་ཚོ་གི་ཕྲུ་གུ་དེ་ཚོ་གི་ཕ་མ་དེ་ཚོ་གི་འགན་རྩ་ནས་ལེན། ལྷག་པར་དུ་ཁ་སང་ང་དེ་འདྲའི་ཁ་ཤས་མཐོང་སོང་ར། ཕ་མ་ཁོ་རང་ཚོས་ཧྥ་རན་ཆི་བཤད་ཀྱི་འདུག་ཨ་ནི་ང་ཚོ་དེ་ནས་ཕར་ཚུར་ཅིག་འགྲོ་དུས་འཚང་ཁ་འདྲ་ཡོད་ས་དེ་ན་ལ་ཡོད་ན་ང་ཚོ་ཨིན་ཇི་གི་ཐོག་ན་སོ་རི་ལབ་ཡོད། ཨ་ནི་ང་ཚོ་བོད་སྐད་ནང་ལ་དགོངས་དག་དགོངས་དག་ལབ་ཡོད་ར། ལབ་གི་མི་འདུག་ད་པགས་རྡོག་འདྲ་བོ་དེ་བར་ད་ལ་སྦྱར་གི་འདུག་ཕ་མ་དེ་ཚོ། ད་དེ་འདྲ་རེད། ད་ཕ་མ་དེ་ཚོ་ཁོ་རང་ཚོ་ད་བོད་སྐད་ཕལ་ཆེར་བརྗེད་འགྲོ་ཡ་ད་དེ་འདྲ་གི་ཡོད་མ་རེད། ད་ཡིན་ན་ཡང་ད་བསམ་བློ་ཅིག་བཏང་ན་ང་ཚོ་མི་རིགས་ཀྱི་ སྐད་དང་ཡི་གེ་དེ་ཚོ་གི་ཐོག་ལ་མ་འོངས་པ་ལ་ག་འདྲའི་ཞིག་ཡོང་ས་རེད། དེ་ང་ཚོ་མི་རིགས་ངོས་ནས་བྱས་ན་མི་རིགས་ཐེབས་ཆག་དེ་འདྲ་མ་རེད་བ། བོད་པ་ཟེར་མཁན་དེ། དེ་ང་ཚོ་ག་ལབ་དགོས་རེད། ཅིག་བྱེད་ཐུབ་མཁན་ག་རེ་གི་ཐོག་ལ་ཡིན་ན་གོ་སྐབས་བྱུང་ན་ང་ཚོ་མི་རིགས་དེ་ཅིག་ཤུགས་རྒྱག་ཐུབ་མཁན་དེ་འདྲ་གི་མི་རིགས་ཅིག་ར། དེ་དུས་མ་མཐའ་ཡ་ར་ཁྱོད་རང་བོད་མི་རིགས་དང་རྒྱལ་ཁབ་དང་ཨ་ནི་དེ་འདྲ་གི་ཐོག་ལ་ད་ང་འདྲ་བོ་ཡིན་ན་དེ་འདྲ་གི་ཐོག་ལ་ཆབ་སྲིད་དེ་འདྲ་སྐད་གི་ལས་གི་མེད། ཡིན་ན་ཡང་མ་མཐའ་སོ་སོའི་ཕྲུ་གུ་ལ་བོད་སྐད་གཙང་མ་ཅིག་སྐད་ཆ་བཤད་ཡ་ཅིག་བཟོས་དང་དཀོན་མཆོག་གསུམ། ཕྱོགས་གཅིག་ནས་དཀའ་ལས་དེ་བཟོས་རྒྱུ་རེད་དེ། ཕྱོགས་གཅིག་ནས་དཔེ་ལས་སླ་བོ་ལ་ནང་ལ་ཡོང་དུས་ཕྲུ་གུ་ལ་བོད་སྐད་ཏག་ཏག་བཤད། ཁ་ནང་གཙང་མ་གཙང་རྐྱང་ཅིག་ཨ་ནི་ཕྲུ་གུ་ཡིན་དུས་སྐབས་སུ་བོད་སྐད་ཡག་པོ་མ་བྱས་དུས་ད་ཡ་ཆེན་པོ་ཆགས་དུས་ཡོང་གི་མི་འདུག་བ། དེ་ནི་རྒྱ་གི་བོད་སྐད་བཤད་བསྡད་པའི་བཟོ་འདྲ་ཆགས་འགྲོ་འདུག་བ། བོད་པ་གི་བོད་སྐད་བཤད་དུས་རྒྱ་གི་བོད་སྐད་བཤད་བསྡད་པའི་བཟོ་འདྲ། དཀོན་མཆོག་གསུམ་ཡ་ཡི་སེམས་པ་བབས་སོང་། ག་ཟེར་ན་ང་ཚོའི་མི་རིགས་འདི་མི་རིགས་དང་སྤྱིར་བཏང་གི་ང་ཚོའི་མི་རིགས་རེད། དེའི་ནང་ནས་ང་ཚོའི་གི་སྐད་ཡིག་དེ་ད་ཤི་དང་གསོན་གི་མཚམས་ལ་སླེབས་བསྡད་ཡོད་རེད། དེ་སྲུང་སྐྱོབ་བྱེད་ཡ་ལ་འགན་འདྲ་བོ་ཅིག་ཡོད་རེད། དེ་ང་ཚོ་མི་ཚང་མ་མི་རེ་ངོ་རེ་ནས་ཆ་ཚང་ལ་ཡོད་རེད་ད། དེ་མི་སུ་གང་གིས་གང་ཟག་སྒེར་པ་འདྲ་བོ་ཅིག་བླ་མ་ཆེན་པོ་གཅིག་གཉིས་ཀྱི་དང་དགོན་པ་ཁ་ཤས་ཅིག་གི་ནང་ལ་ནི་བསྡད་ཡ་གི་ནི་བསྡད་གི་ནི་ཐུབ་ཡ་ཅིག་དང་། ཨ་ནི་ང་ཚོ་ཅིག་མི་ཕལ་བ་གི་ལ་ཇུས་གཏོགས་མེད་ལྡན་གྱི་འགན་མེད་ལྡན་གྱི་འདི་འདྲ་རྩ་བ་རང་ནས་མ་རེད། ང་ཚོ་ཚང་མ་ལ་འགན་ཡོད་རེད། ཨ་ནི་དཔལ་འབྱོར་དེ་ད་ལས་ཀ་ཅིག་ཡོད་ཚ་ན་འགྲིག་ཚེ་བསམ་གི་འདུག་དེ་དེ་འདྲ་མ་རེད་ད། སེམས་པ་དཔེ་ཕམ་གི་འདུག་དཀོན་མཆོག་གསུམ། ག་ཅི་ལབ་ན། དེ་འདྲའི་མི་མང་པོ་མི་500 600་འཛོམས་ཏེ་ཟ་གི་བོད་པ་གི་སྤྱི་ཚོགས་ནང་ལ་མི་རིགས་གཞན་དག་ཅིག་གི་སྐད་ཡིག་བཤད་དགོས་ར། དཔེ་ཆ་བཞག་ན་རྒྱ་ལ་བསམ་བློ་གཏོང་དང་། མི་500 600་ཕར་ཞོག་དང་རྒྱ་མི་གཉིས་འཛོམས་ན་ཧྥ་རན་ཆི་རྦད་དེ་ཆི་བཞི་བཞི་ཡིན་ན་ཁོ་ཚོས་བཤད་སྲིད་གི་མ་རེད། རྒྱ་སྐད་རང་བེད་སྤྱོད་བཏང་གི་རེད། ང་ཚོ་བོད་པ་ལ་ག་རེ་གཟའ་བརྒྱབ་བཞག་བོད་པའི་གི་སྤྱི་ཚོགས་འཛོམས་ས་དེ་ན་ལ་ཧྥ་རན་ཆི་བཤད་དགོས་རེད་ད། དེ་ནང་བཞིན་རྒྱལ་ཁབ་ལུང་པ་དཔེར་ན་ཨ་མི་རི་ཀ་འདྲ་བོ་ཅིག་དཔེར་ན་བོད་པ་འཛོམས་འཛོམས་བྱེད་དགོས་ན་ཡིན་གཅིག་མིན་གཅིག་བོད་སྐད་བཤད་དགོས་ཡོད་རེད་བ། དེ་ང་ཚོའི་ཕ་མེས་ཡང་མེས་དེ་ཚོ་གིས་ང་ཚོ་ལ་མར་སྤྲད་བཞག་པའི་གི་ལས་འགན་འདྲ་བ། ང་ཚོ་ཚང་མས་གི་དེ་སྒྲུབ་དགོས་ཡོད་རེད་བ། ཁྱོད་ཅིག་མིག་ཤེལ་ནག་པོ་འདྲ་ཅིག་གོན་ཡ་ཡོད། པེ་ཤ་དེ་ཚོ་ཡོད། མོ་ཊ་ཅིག་བཏང་ཡ་ཡོད། ལས་ཀ་འདྲ་ཅིག་ཡོད་ཚར་ན་ཞུས་ཅིག་ཡིན། ཅིག་ག་རེ་བཤད་བཤད་འདྲ་བོ་དེ་འདྲ་མ་རེད་ད། ལྟ་བསྡད་རོགས། ཨ་ནི་མི་དེ་ཚོ་གི་སྐད་ཡིག་གཞན་དག་བཤད་མཐོང་རོགས། ཁོང་ཁྲོ་ཁོང་ཁྲོ་ཟ་གི་འདུག་ངོ་ཚ་གི་འདུག་ང་། མི་དེ་ཚོ་ཇུས་གཏོགས་མེད་མཁན་ཐེབས་ཆག་རོགས་དྲན་གི་འདུག་སྤྱིར་བཏང་གི་བོད་པ་གི་མི་རིགས་ཟེར་མཁན་དེ་ལས་སླ་བོ་ཅིག་མ་རེད། ག་ཟེར་ན་ག་ས་ག་བ་ལ་ཡིན་ན་ག་བ་ཡོད་ན་ཅིག་ངར་བ་འདྲ་ཅིག་དང་སེམས་ཤུགས་ཡོད་མཁན་དེ་འདྲ་ཞིག་རེད། ང་ཚོ་གཞན་དང་ཆབ་སྲིད་དང་ཅིག་ཞུ་ཅིག་འཛམ་བུ་གླིང་ལ་འགྱུར་བ་གཏོང་ཡག་གི་ཅིག་གི་སྣེ་འདྲ་བོ་ཁྲིད་དེ་འདྲ་བྱེད་མ་ཐུབ་ན་པས། སོ་སོ་གི་སྐད་དེ་སོ་སོ་གི་བཤད། སོ་སོ་གི་བུ་གི་ལག་པ་ལ་མ་བཞག་དཔེ་གལ་ཆེན་པོ་ར། ཕ་མ་ཁ་ཤས་ཀྱིས་ཕྲུ་གུ་དེ་ཚོ་ལ་ཨ་ནི་ཅིག་ཧྥ་རན་ཆི་འདྲ་བོ་བཤད་རྩ་མ་ཚང་རུང་རེད། སེམས་པ་ཕམ་གི་འདུག་དངོས་གནས་ག་རེ་བྱས་ལབ་ན། ང་ཚོ་གི་སྔོན་ད་གིན་གོང་དུ་ཞུས་པ་ནང་བཞིན་རྒྱ་ཆེ་ས་ནས་བསམ་བློ་བཏང་ན། ང་ཚོའི་བོད་པ་གི་སྐད་དང་ཡི་གེ་ཟེར་མཁན་དེ། དངོས་གནས་དྲང་གནས་ཀྱི་ཤི་གསོན་གྱི་མཚམས་ལ་སླེབས་བསྡད་ཡོད་རེད་ད་ལྟ། ཤི་གི་ཡོད་སོགས་གསོན་གི་ཡོད་ཧ་མི་གོ་ཡ་གི་དེ་འདྲའི་གི་ས་མཚམས་གནད་འགག་ཅིག་ལ་སླེབས་བསྡད་པའི་ང་ཚོ་ཚང་མ་གི་མི་རེ་ངོ་རེ་བྱས་ནས་ར། བོད་སྐད་བོད་ཡིག་གི་ཐོག་ལ་ཤུགས་རྒྱག་པ་དཔེ་གལ་ཆེན་པོ་རེད། ཧ་ལས་གལ་ཆེན་པོ་རེད་ད། གཅིག་དེ་རེད། གཉིས་ནི། ཕ་མ་དེ་ཚོ་གིས་ཧ་གོ་གི་མེད་ན་སོ་སོ་གི་མི་རིགས་ཀྱི་སྐད་དེ་རིན་ཐང་ཡོད་པ་དང་། ཅིག་རྒྱ་ཆེན་པོ་དང་གཏིང་ཟབ་པོ་ཅིག་ཡིན་པ་དེ་སོ་སོས་ཧ་གོ་ཡ་ཅིག་དེ་རྩ་ཆེན་ཡིན་པ་ངོས་ཟིན་པའི་ཐོག་ནས་ནི་ཕྲུ་གུ་དེ་ཚོ་གི་ད་ཕྲུ་གུ་ཆུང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 ་ཡིན་དེ་ཚོ་ལ་ད་བཤད་ས་ཡོད་མ་རེད་དེ། ད་ཕྲུ་གུ་ཡ་དེ་ཆེན་པོ་ཆགས་དུས་ཁོ་ཚོ་ལ་ངོ་སྤྲོད་བྱས། ལབ་བསྡད་བྱས་ན་ཕྲུ་གུ་གི་ཨམ་ཅོག་ནང་ཕར་བཞག་འགྲོ་རེད། ག་ལེ་ག་ལེ། ཉི་མ་གཅིག་ལ་གཉིས་ལ་དེ་འདྲ་རེད། ང་ནི་ནང་ལ་ཡ་ཁ་པར་བཏང་གི་ཡོད་མཚམས་མཚམས་ཕ་ཡུལ་ལ། ཨ་ནི་སྤུན་ཀྱག་གི་ཕྲུ་གུ་མང་པོ་ཡོད། སྤུན་ཀྱག་དེ་ཚོ་གི་ཕྲུ་གུ་ཁྱོན་བསྡོམས་པའི་ཕྲུ་གུ་10་ལྷག་ཅིག་ཡོད། ང་ཚོ་སྤུན་ཀྱག་བཞི་ལྔ་ཅིག་ཡོད། ཨ་ནི་ཁོ་ཚོ་གི་རྒྱ་སྐད་མཚམས་མཚམས་བཤད་གི་འདུག་ངས་གོ་ས་ལ། ཨ་ནི་ངས་ཚུར་སྐད་བཏང་གི་ཡོད། ཕར་ཁ་པར་ནང་ང་ལ་ཚུར་ལྟོས་ལབ་ནས་ད་ཅིག་ཨ་ནི་ཁྱོད་བོད་པ་ཡིན་རྒྱ་ཡིན་ལབ། ང་བོད་པ་ཡིན་ལབ། ཨ་ནི་ཁྱོད་ག་རེ་བྱས་རྒྱ་སྐད་བཤད་གི་ཡོད། ནང་ལ་ག་རེ་བྱས་རྒྱ་སྐད་བཤད་གི་ཡོད་ལབ་གི་ཡོད། དེ་འདྲ་རེད། ང་ཕ་ཡུལ་དུ་ཚོ་འགྲོ་བའི་སྐབས་སུ་ཡིན་ན་སྤུ་གུ་དེ་ཚོ་ལ་ཡ། ཐེར་མ་ཅིག་ལག་པ་ཟིན་ཏེ་རྒྱ་སྐད་རེ་རེ་བཞིན་དུ་ལག་པ་མགོ་ལ་རེ་རེ་ཆུང་ཆུང་རེ་རེ་ཧྲལ་གི་ཡོད། ཨ་ནི་ང་ནང་ལ་སླེབས་དུས་རྒྱ་སྐད་ཁོ་ནས་ཁྱོན་ནས་བཤད་གི་མ་རེད། ཨ་ཅག་ལབ་གི་འདུག་རྒྱ་སྐད་མ་བཤད་ལབ་གི་འདུག་དེ་འདྲའི་གོམས་གཤིས་ཆགས་འདུག་ཨ་ནི་ཨ་མ་ཁོ་ཚོ་ལ་ཞེ་དྲག་སྐྲག་མ་རེད། ཡིན་ན་ད་ང་སྤུན་ཀྱག་སྤུ་གུ་དེ་ཚོ་སྤུ་གུ་ཨ་འདྲ་མང་པོ་ཡོད་རེད། ཚང་མ་བོད་སྐད་བོད་ཡིག་ཧྲ་ཐག་ཐག་ད་དེ་བོད་ཀྱི་ལུང་པ་རེད་བ། སོ་སོའི་ལུང་པ་རེད། ཨ་ནི་ཧྲ་ཐག་ཐག་ཡིན་པ་མ་ཟད་པའི་གི་ཅིག་བརྡ་དག་འབྲུ་གསུམ་དེ་ཚོ་སྤུ་གུ་ཆུང་ཆུང་རེད། ད་ཡག་ཐག་ཆོད་སྦྱངས་བཞག་ང་རང་ནང་ལ་བོད་ལ། འོ་དེ་འདྲ་བྱས་ནས་ང་ཚོ་ལུང་པ་ག་བ་ཅིག་ལ་བསྡད་པ་ཡིན་ན་ང་ཚོ་སོ་སོ་གི་སྐད་དང་ཡི་གེ་དེ་སྤུ་གུ་དེ་ལག་པ་ལ་མར་བཞག་དགོས། དཔེ་དེ་ད་བསམ་བློ་ཁ་སང་སྤུ་གུ་100་200་ཅིག་འཛོམས་བསྡད་ཤག་སྤུ་གུ་ཆུང་ཆུང་ལ། ཚང་མ་གི་ཧྥ་རན་ཆི་བྱེད་དགོས། ད་ང་ཚོ་ནུས་པ་ག་ལ་ག་རེ་ལོ་གསར་བཏང་། ལོ་གསར་ལོ་གསར་མ་རེད་ད། སེམས་སྡུག་དགོས་སེམས་སྐྱོ་དགོས་ཡིན་ད། ང་ཁ་སང་ལོ་གསར་བཏང་ཡོང་པ་སེམས་པ་དཔེ་སྐྱོ་སོང་ཡ། བསམ་བློ་བཏང་བསྡད་བྱས་མ་མ། མི་དང་དེ་འདྲའི་སླེབས་འདུག་ཨ་དྲན་གི་སྤུ་གུ་དེ་ཚོ་ལ་ཡི་གེ་ཡི་འདྲ་ཡག་པོ་མི་ལབ་ཕ་མ་དེ་ཚོ། སྤུ་གུ་ཟེར་མཁན་དེ་གསེར་ནང་བཞིན་རེད། ཁོ་གསེར་དེ་ག་རེ་བཟོ་བཟོ་ར། གསེར་གི་བུམ་པ་བཟོས་ན་འགྲིག་གི་རེད། གསེར་གི་ཀ་བ་བཟོས་ན་འགྲིག་གི་རེད། གསེར་གི་ལྷམ་བཟོས་ན་འགྲིག་གི་རེད། གསེར་དེ་ག་རེ་བསྒྱུར་བསྒྱུར་དྲག་གོ། འོ་དེ་ནང་བཞིན་སྤུ་གུ་ཟེར་མཁན་དེ་གསེར་ནང་བཞིན་རེད། དེ་ག་རེ་ཅིག་བཟོ་དགོས་མིན་དེ་ཕ་མ་རེད་བ། ང་ཚོ་ཤུགས་རྒྱག་པ་དཔེ་གལ་ཆེན་པོ་རེད། ཐུགས་རྗེ་གཟིགས། ཚང་མ་གིས་ནི་ག་རེ་ཟེར་བ་རེད། བོད་སྐད་བོད་ཡིག་གི་ཐོག་ལ་དེ་ཤུགས་རྒྱག་རྒྱུ་ར། ལྷག་པར་དུ་སྤུ་གུ་དེ་ཚོ་ལ། ཕ་མ་གིས་སྤུ་གུ་དེ་ཚོ་ལ་འགན་ཅིག་ལེན་ནས་དེ་འདྲ་བྱེད་པ་ང་དཔེ་གལ་ཆེན་པོ་མཐོང་གི་འདུག་དེ་འདྲ་བྱས་ཨ་ནི་ངས་འདི་ནང་ལ་སྤུ་གུ་ཁ་ཤས་ཅིག་གིས་ཁ་སང་ཧྥ་རན་ཆི་བཤད་དེ་ཟེར་དུས་འདི་ནང་བཞག་གོ། ཚང་མ་ལ་བཀྲ་ཤིས་བདེ་ལེགས་ཡོད།